79པ་དེ་མུ་མཐུད་ཡ་ཡིན། ཨ་ནི་དབུ་ཅན་ནས་དབུ་མེད་འཁྱུག་ཡིག་ནང་ལ་འབྲི་སྟངས་སྐོར་ལ་འགྲེལ་བཤད་རྒྱག་གི་ཡོད་པ་རེད། ད་དབུ་ཅན་ནས་དབུ་མེད་འཁྱུག་ཡིག་སྒང་ལ་འབྲི་སྟངས་འགྲེལ་བཤད་རྒྱག་པའི་སྐབས་སུ། ཨ་ནི་གཟུགས་ཀྱི་རྣམ་པ་ཅིག་ཤར་དགོས་པའི་ཡོད་པ་སོང་ཙང་། ཨ་ནི་བསམ་བློ་དང་མིག་གཉིས་ཀ་གིས་མཐོང་དགོས་པའི་ར་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ག་ལེ་བྱས་ནས་མ་ཞུས་པ་ཡིན་ན། ཨ་ནི་དབུ་མེད་བྲིས་མ་མྱོང་གི་ཅིག་ལ་ཨ་ནི་དབུ་མེད་འབྲི་སྟངས་ངག་ནས་བཤད་པ་ཡིན་ན་གསལ་པོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ག་ལེ་ཞུ་ཡ་ཐབས་ཤེས་བྱེད་ཀྱི་ཡིན། མགོ་ཅན་དང་མིང་གཞི། ཡ་བཏགས་ཞབས་ཀྱུ་དང་བཅས་ཏེ་འབྲི་སྐབས་འབྲི་ཚུལ་བྱེ་བྲག་པ་ཡོད། ཡི་གེ་བཞི་བརྩེགས་པ། ད་ག་ནང་བཞིན་མགོ་ཅན་དང་མིང་གཞི། ར་བཏགས་ཞབས་ཀྱུ་དང་བཅས་ཏེ་འབྲི་སྐབས། ཨ་ནི་འབྲི་ཚུལ་དང་འབྲི་སྟངས་འདི་དབུ་ཅན་དང་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད་ཟེར། དེ་ཡིན་པ་སོང་ཙང་ཨ་ནི་དོན་བརྒྱུད་པའི་ཕྱག་ལེན་ལ་ངེས་པར་དུ་གཟིགས་དགོས་ཀྱི་ཡོད་རེད། དཔེར་ན་མགོ་ཅན་དང་ཡ་བཏགས་ལབ་པ་ཡིན་ན། ར་ཀ་བཏགས་བསམ་བཏང་གི་ཡིན་ན། ར་རང་མགོ་བྲིས། ཀ་བྲིས། ཡ་བཏགས་བྲིས། ཞབས་ཀྱུ་བྲིས། དེ་ཚང་མ་ལོ་ཐེངས་གཅིག་ལ་བྲིས་དགོས་པ་རེད། ད་ག་ནང་བཞིན་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་བྲིས་དགོས་ཡིན་ན། ས་མགོ་བྱས། ཀ་བྱས། ཡ་བཏགས་བྱས། ཞབས་ཀྱུ་བྱས། དེ་ཚང་མ་ལོ་ཐེངས་གཅིག་ལ་སྨྱུ་གུ་བཙུགས་ཐེངས་གཅིག་ལ་བྲིས་དགོས་པ་རེད། འོ་འདུག་སེ་བྲིས། ད་ག་ནང་བཞིན་ར་བཏགས་བྲིས་པ་ཡིན་ནའི། ཨ་ནི་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་ཞེས་བྱས་དབྱངས་དང་བཅས་པའི་ཡི་གེ་བཞི་འདི་ཐེངས་གཅིག་ནང་བྲིས་དགོས། དབུ་ཅན་ཡིན་ན་དེ་འདྲ་མ་རེད་བ། ས་ཀ་བཏགས་སྐ་ར་བཏགས་ནི་ས་གཅིག་བྲིས། དེ་ནས་ཀ་གཅིག་བྲིས། དེ་ནས་ར་གཅིག་བྲིས། ཞབས་ཀྱུ་གཅིག་དེ་ནས་ཚར་བཞི་བྲིས་དགོས་འདུག་དབུ་མེད་འདི་མགྱོགས་བྲིས་ཡིན་པ་སོང་ཙང་ཨ་ནི་ཐེངས་གཅིག་ལ་བྲིས་དགོས་ཀྱི་ཡོད་རེད། དཔེར་ན་སྤྲུལ་ལྟ་བུ་བྲིས་ཀྱི་ཡིན་ན། ཨ་ནི་ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་སྤྲུལ་ལབ་པའི་སྐབས་སུ་མགོ་ཅན་དང་མིང་གཞི་དང་ར་བཏགས་དང་ཞབས་ཀྱུ་དེ་ཐེངས་གཅིག་ལ་བྲིས་དགོས་རེད། རྗེས་འཇུག་དེ་ལོགས་ཀ་བྲིས་དགོས་རེད། ད་ག་ནང་བཞིན་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་བྲིས་ཀྱི་ཡིན་ན་ཁ་བྱས་ཡ་བཏགས་བྱས་ཞབས་ཀྱུ་བྱས་ཐེངས་གཅིག་ལ་བྲིས་དགོས་རེད། བྱས་ཙང་མགོ་ཅན་བྱས། འདོགས་ཅན་བྱས། མིང་གཞི་བྱས། དབྱངས་དང་བཅས་པ་ཚིག་གཅིག་ལ་བྲིས་ཐབས་དེ་དབུ་ཅན་ལ་མེད་པ་རེད། དབུ་མེད་ལ་ངེས་པར་དུ་བྲིས་དགོས་རེད། དེ་མེད་ན་དབུ་མེད་བྲིས་པའི་དགོས་པ་གཙོ་བོ་འདྲ་པོ་དེ་མ་ཚང་བ་ལྟ་བུ་ཆགས་བསྡད་ཡོད་རེད། དེ་གཅིག་བྱས། དེ་ནས་ག་མ་ས་ཟེར་ཆོག་རེད། ད་ག་མ་ས་ལབ་པའི་སྐབས་སུ་ཡིག་གཟུགས་གཅིག་ག་ཡང་མ་རེད། ས་ཡང་མ་རེད། ཡིན་ན་ཡང་དེ་གཉིས་ཀ་མཚོན་མཁན་གྱི་ཡི་གེ་ཞིག་རེད། འདི་དབུ་ཅན་ནང་ལ་ད་ལོག་སྒྲ་བྲིས་པ། མང་པོ་ཅིག་གིས་ད་ལོག་ཏྲ་བྲིས་པ་ཡང་ཡོང་གི་འདུག་གསུང་རབ་ནང་ལ་ད་ལོག་ཏྲ་བྲིས་པ་ཡང་ཡོང་གི་འདུག་སྟེ། ཡིན་ན་ཡང་དེ་ཞེ་དྲག་ཉུང་ཉུང་རེད། མང་ཆེ་བ་དེ་ད་ལོག་སྒྲ་བྲིས་དགོས་པ་རེད། འདི་ཡིན་པའི་གྲུབ་ཆ་མཐར་ཐུག་འདྲ་བོ་དེ་ག་རེ་ཟེར་ན། ཨ་ནི་དབུ་མེད་ནང་ལ་ནམ་རྒྱུན་ག་མ་ས་བྲིས་པའི་སྐབས་སུ་ད་ལོག་སྒྲ་མ་གཏོགས་ད་ལོག་ཏྲ་མི་བྲིས་པ་འདི། ཕྱོགས་གཅིག་ནས་མ་མཐོང་བ་ཡིན་ན་ཕྱོགས་གཞན་གཅིག་ནས་བལྟས་པ་ཡིན་ན་གསལ་པོ་ཆགས་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ག་མ་ས་བྲིས་པའི་སྐབས་སུ་ད་ལོག་སྒྲ་བྲིས། ཨ་ནི་ཡིན་གཅིག་མིན་གཅིག་ཚེག་བྲིས་དགོས་རེད། ཡ་མཚན་པོ་ཅིག་ག་འདྲ་ཞིག་རེད་ལབ་པ་ཡིན་ན། ཨ་ནི་མིང་གཞི་རྐྱང་པ་ཡིན་ན་ད་ཚེག་ཡོད་ཡོད་པ་རེད་བ། ཡིན་ན་ཡང་རྗེས་འཇུག་དང་ཡང་འཇུག་ཡིན་པའི་སྐབས་སུ་སྐབས་རེ་འཁྱུག་གི་འབྲི་སྟངས་གཅིག་གི་དབང་གིས་ཚེག་མ་བྲིས་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་ཁ་ཤས་ལ་ཚེག་ངེས་པར་དུ་བྲིས་དགོས་རེད། དཔེར་ན། ཚ་གི་གུ་ཚི་ག་ས་ཚིག་ཟེར་མཁན་དེ་འཁྱུག་ཡིག་བྲིས་པ་ཡིན་ན། ཚ་གི་གུ་ཚི་ད་ལོག་སྒྲ་བྲིས་ཀྱི་རེད། འདི་ལ་ཡིན་གཅིག་མིན་གཅིག་ཚེག་བྲིས་དགོས་རེད། འདི་ཁོ་རང་གི་འགྲོ་སྟངས་ཅིག་རེད་དེ། ཡང་གལ་སྲིད་ཚ་གི་གུ་ཚི་ག་ཚིག་བྲིས་ཀྱི་ཡིན་ན་ག་དེ་འཁྱུག་ཡིག་བྲིས་ཏེ་རིང་པོ་ཅིག་བྲིས་བྱས་པ་འདི་བྲིས་པ་ཡིན་ན་ཚེག་བྲིས་དགོས་ཡོད་མ་རེད། འོ་དེ་འདྲའི་གི་ལག་ལེན་ལ་རྒྱུས་མངའ་མེད་པ་ཡིན་ན་ར་གི་གུ་རི་ག་རིག་དེ་ག་རིང་པོ་ཅིག་འཐེན། ནམ་རྒྱུན་ག་དེ་མ་ཡིན་པ་འཁྱུག་ཡིག་གི་ག་དེ་ཡང་བསྐྱར་ཚེག་བྲིས་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ཐོབ་ཐང་ཡོད་མ་རེད་ཞུ། དེ་འདྲ་ཡིན་པ་སོང་ཙང་ཡི་གེ་ནང་གསལ་བ་ནང་བཞིན་ག་མ་ས་དང་། ཚེག་མེད་མཐའ་རྟེན་ས་དང་ན་དང་ར་དང་ག་བཅས་མཐོང་བ་བརྒྱུད་པའི་ཕྱག་ལེན་ནས་མཁྱེན་དགོས་ལབ་པའི་སྐབས་སུ། ཨ་ནི་རྗེས་འཇུག་ས་ཨ་ནི་ན་རོ་ཡོད་པ་དང་། མིང་གཞི་ལ་ན་རོ་ཡོད་པ་ཅིག་རྗེས་འཇུག་ས་ཡིན་པ། ཆ་ན་རོ་ཆོ་ས་ཆོས་ལྟ་བུ། ད་ནི་ཅི་ད་ན་རོ་དོ་ན་དོན། ད་ན་རོ་དོ་ར་དོར། ད་ན་རོ་དོ་ག་དོག་འདི་གི་འདི་འབྲི་སྟངས་གཅིག་གི་དབང་དུ་བྱས་པ་ཡིན་ན། ཨ་ནི་རྗེས་འཇུག་ས་ཡིན་པ་སོང་ཙང་ཚེག་ངེས་པར་དུ་དགོས་རེད་བ། ཡིན་ནའི་ཁྱོད་ཀྱིས་འབྲི་སྟངས་གཅིག་གི་དབང་དུ་བྱས་པ་ཡིན་ན། དཀྱུས་གཅིག་ལ་བྲིས་པའི་སྐབས་སུ་ན་རོ་དང་ས་མཐུད་པ་ཡིན་ན་ཚེག་དགོས་མ་རེད། ན་རོ་དང་ན་སྦྱར་གྱིས་བྲིས་པ་ཡིན་ན་ཚེག་དགོས་མ་རེད། ན་རོ་དང་ར་བྲིས་པ་དེ་འདྲ་ཡོད་རེད། ན་རོ་དང་ག་བྲིས་པ་ཡོད་རེད། དེ་གི་ཚང་མ་ལོ་ཨ་ནི་མཐོང་བ་བརྒྱུད་པའི་ཕྱག་ལེན་ནས་མཁྱེན་དགོས་ལབ་པའི་སྐབས་སུ་དགེ་རྒན་གྱི་ལམ་སྟོན་གྱི་རྗེས་སུ་འབྲངས་བྱས་རྒྱུས་མངའ་དགོས་ཀྱི་རེད་ཟེར། འབྲི་སྲོལ་ཡག་པོ་དེ་འདྲ་ལ་དཔེ་བལྟས་རྗེས་རྒྱུས་མངའ་ཡང་ཡོང་གི་རེད། ཡིན་ནའི་དེ་དུས་ཙམ་པ་ཨ་ནི་རྗེས་འཇུག་ས་དང་ན་དང་ར་དང་ག་སོ་སོ་ཀློག་ཐུབ་ཀྱི་རེད། ཡིན་ནའི་བསམ་བློའི་ནང་ལ་དེ་ཤར་ཐུབ་ཀྱི་མ་རེད། ཚེག་ཡོད་པ་དང་མེད་པ་དེ་དོན་ལ་ཧ་གོ་གི་རེད་དེ། ཨ་ནི་བྲིས་པའི་སྐབས་སུ་འདི་འདྲས་ཀྱི་རྣམ་རྟོག་དེ་ལས་སླ་པོ་ཅིག་ཤར་གྱི་མ་རེད་བ། ད་ད་ལྟ་འདུག་སེ་བྱས་རྗེས་འགྲེལ་བཤད་རྒྱབ་པའི་སྐབས་སུ་དངོས་ར་འཕྲོད་ཉེན་འདྲ་པོ་ཆགས་ཀྱི་ཡོད་རེད་ཞུ་ཡིན། ད་གཞན་ཡང་དེང་སང་སློབ་ཕྲུག་རྣམས་ཨ་ནི་དབུ་མེད་འབྲི་སྐབས་བ་འགྲེང་བུ་བེ་ད་བེད་དང་བའོ་ད་འགྲེང་བུ་དེ། བ་ན་རོ་བོ་ད་བོད་དང་བའོ་ད་ན་རོ་དོ། མ་འགྲེང་བུ་མེ་ད་མེད་དང་མའོ་ད་འགྲེང་བུ་དེ། མ་ན་རོ་མོ་ད་མོད་དང་མའོ་ད་ན་རོ་དོ། འདི་གི་དེ་ག་དུས་ཡིན་ན་ཡང་ཨ་ནི་སློབ་ཕྲུག་མང་པོ་ཅིག་འབྲི་སྟངས་ནོར་གྱི་འདུག་འབྲི་སྟངས་ནོར་དགོས་པའི་རྒྱུ་མཚན་ཡོད་རེད། ག་རེ་བྱས་ནོར་དགོས་ལབ་ཡིན་ན། ཡི་གེ་མང་ཉུང་གཅིག་པ་རེད་དོ། བ་བྱས་འགྲེང་བུ་བྱས་ད་བྱས་བེ་དང་དེ་གཉིས་ཀ་ལ། ད་ག་ནང་བཞིན་བོད་ལ་བསམ་བཏང་གི་ཡིན་ནའི་བ་བྱས་ན་རོ་བྱས་ད་བྱས། མ་བྱས་འགྲེང་བུ་བྱས་ད་བྱས། མའོ་ད་འགྲེང་བུ་དེ་ཡིན་ནའི་མ་བྱས་ད་བྱས་འགྲེང་བུ་བྱས། མ་ན་རོ་མོ་ད་མོད་ཡིན་ན་ཡང་མ་ད་ན་རོ་ཡོད་རེད། ཨ་ནི་མའོ་ད་ན་རོ་དོ་ལས་མ་ད་ན་རོ་ཡོད་རེད། ད་ཡིན་ནའི་དབུ་ཅན་བྲིས་པའི་སྐབས་སུ་དངོས་སུ་མཇལ་གྱི་ཡོད་པ་སོང་ཙང་སྐུ་ངལ་ཡོད་མ་རེད། ལྷག་པར་དུ་ཨ་ནི་ན་རོ་དེ་གི་ཚང་མ་ལོ་མིང་གཞི་ལ་ཐོབ་ཀྱི་ཡོད་རེད། མིང་གཞི་ལ་ཐོབ་པ་ནང་བཞིན་མིང་གཞི་གི་སྟེང་དུ་བྲིས་ཡོད་པ་སོང་ཙང་དཀའ་ངལ་གང་ཡོད་མ་རེད། ད་ཡིན་ནའི་དབུ་ཅན་དེ་དབུ་མེད་ལ་ཕབ་པའི་སྐབས་སུ་ཨ་ནི་གཟུགས་མི་འདྲ་བ་ཆགས་ཀྱི་ཡོད་པ་སོང་ཙང་ན་རོ་དེ་མིང་གཞིའི་སྒང་ཐོབ་ཀྱི་ཡོད་རེད་དེ། འབྲི་སྟངས་འདྲ་བོ་ཅིག་ག་འདྲ་ཞིག་རེད་ལབ་ཡིན་ན། ཨ་ནི་བ་འགྲེང་བུ་བེ་ད་བེད་བྲིས་ཀྱི་ཡིན་ན། འགྲེང་བུ་དང་ད་དཀྱུས་གཅིག་ཏུ་བྲི་དགོས་རེད། བ་སྒང་ལ་དམིགས་བསལ་འགྲེང་བུ་བྲིས་ཀྱི་མ་རེད། བྱས་ཙང་བ་བྱས་འགྲེང་བུ་དང་ད་མཉམ་དུ་དེ་ཚེག་བསྟན་པ་ཡིན་ན། བ་འགྲེང་བུ་བེ་བེད་བྱེད་དགོས་རེད། ད་གལ་སྲིད་བའོ་ད་འགྲེང་བུ་དེ་བྲིས་ཀྱི་ཡིན་ན་འདི་འདྲ་མ་རེད། བ་བྱས་ད་བྱས་འགྲེང་བུ་དང་ཚེག་མཉམ་དུ་བྲི་དགོས་རེད། འདི་ཁྱད་པར་འདུག་བ། བ་འགྲེང་བུ་བེ་ད་བེད་ལབ་པ་ཡིན་ན་བ་བྱས་འགྲེང་བུ་དང་ད་མཉམ་དུ་བྲིས་ཚེག་བྲིས། བའོ་ད་འགྲེང་བུ་དེ་ལབ་པ་ཡིན་ན་བ་བྲིས་ད་བྲིས་འགྲེང་བུ་དང་ཚེག་མཉམ་དུ་སྦྱར་དགོས་རེད། གཅིག་དབྱངས་འགྲེང་བུ་དེ་རྗེས་འཇུག་དང་སྦྱར་དགོས་རེད། གཉིས་པའི་སྐབས་སུ་དབྱངས་འགྲེང་བུ་དེ་ཚེག་དང་སྦྱར་དགོས་རེད། དེ་ནང་བཞིན་བོད་དང་དོ་དང་མེད་དང་དེ་དང་མོད་དང་དོ་འབྲི་སྟངས་གཅིག་པ་གཅིག་རྐྱང་རེད། ལྷག་པར་དུ་ཨ་ནི་བ་འགྲེང་བུ་བེ་དང་བའོ་ད་འགྲེང་བུ་དེ་དབུ་མེད་འབྲི་སྟངས་ཅིག་ཡག་པོ་མ་བྱུང་བ་ཡིན་ན། ཨ་ནི་དབུ་ཅན་ལ་བརྟེན་ནས་དབུ་མེད་ཐད་ཀར་ཕབ་ཡས་ཀྱི་ཐབས་ཤེས་བྱས། དེ་འདྲས་ཀྱི་མཐོང་བ་བརྒྱུད་པའི་ལམ་སྟོན་མེད་པ་ཡིན་ན། ཞྭ་དཔེ་ལྷམ་ལ་འགེབས་པ་ཟེར་ཏག་ཏག་ཆགས་བསྡད་ཡོད་རེད། རང་ངོས་ནས་བཀྲ་ཤིས་བདེ་ལེགས་བྲིས་པའི་ཁུལ་རེད་དེ། ཡིན་ནའི་ཀློག་པ་པོས་བཀྲ་ཤིས་བེ་ལེགས་ཞེས་འདི་འདྲ་ཞེ་དྲག་མང་པོ་ཡོང་གི་འདུག་དེ་ཡིན་པ་སོང་ཙང་རྩལ་དུ་བསྟན་བྱས་འདིར་ཞུ་ཡས་ཐབས་ཤེས་བྱས་པ་ཡིན། འདི་རིགས་མང་པོ་ཞིག་དེ་འབྲི་ནོར་ཤོར་གྱི་འདུག་ན་རྒན་ལགས་རྣམས་ནས་དམིགས་སུ་བཀར་ཏེ་མཛུབ་སྟོན་བྱེད་གལ་ཆེ། དེ་ཡང་བེ་དང་བོད་དང་མེ་དང་མོད་བཅས་ཀྱི་གནས་སྐབས་སུ་ཡི་གེ་དང་པོ་བ་དང་མ་གཉིས་མིང་གཞི་ཡིན་པས་དབྱངས་ཡིག་ཞུགས་ཤིང་། དེ་ཡང་ཕྱི་མའི་རྗེས་འཇུག་དང་དབྱངས་ཡིག་སྟབས་གཅིག་ཏུ་འབྲི་དགོས་ཟེར། འོན་ཀྱང་བའོ་ད་འགྲེང་བུ་དེ་དང་བའོ་ད་ན་རོ་དོ། མའོ་ད་འགྲེང་བུ་དེ་དང་མའོ་ད་ན་རོ་བཅས་ཀྱི་གནས་སྐབས་སུ་ཡི་གེ་དང་པོ་བ་མ་གཉིས་སྔོན་འཇུག་ཡིན་པ་སོང་ཙང་དེ་དག་གི་རྗེས་སུ་ནམ་ཡང་དབྱངས་མི་ཞུགས་ཤིང་། དེས་ན་ཡི་གེ་ཕྱི་མ་ད་རྣམས་ཀྱི་རྗེས་སུའམ་སྟེང་དུ་དབྱངས་ཡིག་ཞུགས་ཤིང་། དེ་ཡང་དབྱངས་ཡིག་དེ་དག་ཚེག་དང་ལྷན་ཅིག་ཏུ་འབྲི་དགོས་ཟེར། བྱས་ཙང་དབུ་ཅན་ཤེས་པ་གང་ཞིག་ལ་དབུ་མེད་མཇལ་མྱོང་མཁན་ཞིག་ཕབ་པའི་སྐབས་སུ་དམིགས་བསལ་གྱི་ལམ་སྟོན་མེད་ན། ཚོད་ཚོད་ཚོད་བྲིས་པ་ཡིན་ན། ཨ་ནི་སྔོན་འཇུག་དང་མིང་གཞི་གཉིས་ཀློག་པ་པོ་ལ་འཁྲུག་འགྲོ་གི་ཡོད་རེད། འབྲི་བ་པོའི་ངོས་ནས་བསམ་བློ་ལ་སྐྱོན་ཡོད་མ་རེད་དེ། ཡིན་ན་ཡང་འབྲི་ཚུལ་ནོར་བའི་རྐྱེན་གྱིས་ཀློག་པ་པོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལབ་པ་ཡིན་ན་བ་དེ་སྔོན་འཇུག་རེད། བཀྲ་ཤིས་བེ་ལེགས་ལབ་པ་ཡིན་ན་བ་དེ་མིང་གཞི་རེད་དེ་རེད། འོ་ད་དེ་གི་དེ་ གལ་ཆེན་པོ་རུ་ཅིག་མཐོང་སོང་ཨ། ཡིག་གཟུགས་ཡག་པོ་མཁྱེན་མཁན་ཚོ་ལ་སྐུ་ངལ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་སློབ་ཕྲུག་གསར་པ་ཚོ་ལ་ལམ་སྟོན་བྱེད་པའི་སྐབས་སུ་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ནོར་དགོས་པའི་རྒྱུ་མཚན་དེ་ཡང་དབུ་ཅན་བྲིས་ཚུལ་ལ་བརྟེན་ནས་དབུ་མེད་ཐད་ཀར་ཕབ་པའི་སྐབས་སུ་ལམ་སྟོན་མེད་པ་ཡིན་ན། ནོར་ས་རུ་པོ་འདི་ཡིན་ས་རེད། ད་དེ་ནས་འཁྱོག་ཡིག་གི་སྐབས་སུ་དབུ་ཅན་དང་ཤད་སྐོར་ཅུང་ཟད་མི་མཚུངས་པ་རྣམས་ངོ་སྤྲོད་ཞུས་ན་ཟེར། དབུ་མེད་བྲིས་པའི་སྐབས་སུ་ཨ་ནི་ཤད་ཅིག་བྲིས་ཀྱི་རེད། ཨ་ནི་ཤད་དེ་ཐུང་ཐུང་ཅིག་བྲིས་ཀྱི་རེད། དབུ་ཅན་བྲིས་པའི་སྐབས་སུ་ཤད་ཅིག་རིང་པོ་བྲིས་ཀྱི་རེད། གཉིས་ཀ་ལོ་ཤད་ཡིན་པ་གཅིག་པ་རེད། གཅོད་མཚམས་མི་འཁྲུགས་པ་ཤད་ཀྱི་རྒྱ་ཟེར་བ་རེད། ཡིན་ན་ཡང་གཟུགས་མི་འདྲ་བ་རེད། ཨ་ནི་དབུ་ཅན་བྲིས་པའི་སྐབས་སུ་ཤད་དེ་སྐབས་རེ་ཆིག་ཤད་བྲིས་དགོས་ཡས། སྐབས་རེ་ཉིས་ཤད་བྲིས་དགོས་ཡས། སྐབས་རེ་བཞི་ཤད་བྲིས་དགོས་ཡས་དེ་འདྲ་ཡོང་གི་རེད་བ། ཡིན་ན་ཡང་དབུ་མེད་ལ་དེ་འདྲའི་ཕྱག་ལེན་ཁྱོན་ནས་ཡོད་མ་རེད་ཞུ་ཡིན། དེ་ཡང་དབུ་ཅན་ཡིན་ན་མིང་རེ་རེའི་རྗེས་སུ་བར་མཚམས་འཇོག་ན་ཤད་རེ་དགོས་ཤིང་། དེ་མིན་ཤད་མི་དགོས་ས། དཔེར་ན་ས་ཆུ་མེ་རླུང་། ཡང་ན་ས་ཆུ་མེ་རླུང་ལྟ་བུ། ཤད་ཟེར་འདི་ཚེག་བར་གི་མཚམས་ཡིན་གཅིག་མིན་གཅིག་མཚོན་གྱི་ཡོད་མ་རེད། ཤད་ཟེར་མཁན་འདི་ཚེག་བར་མང་ཉུང་ག་ཚོད་ཡོད་པ་ཡིན་ནའི་དཀྱུས་གཅིག་ཏུ་ཀློག་པའི་སྐབས་སུ་གཅོད་མཚམས་འཇོག་ཡས་ཀྱི་མཚམས་དེ་རེད་དེ་ཡོད་རེད། གལ་སྲིད་ཁྱེད་རྣམ་པས་བྲིས་ཀྱི་ཡིན་ན་ས་ཆུ་མེ་རླུང་བྲིས་ཀྱི་ཡིན་ན། ཨ་ནི་ས་ལ་གཅོད་མཚམས་རེད། ཆུ་ལ་གཅོད་མཚམས་རེད། མེ་ལ་གཅོད་མཚམས་རེད། རླུང་ལ་གཅོད་མཚམས་ཡིན་པ་སོང་ཙང་རེ་རེའི་རྗེས་སུ་ཤད་རེ་རེ་འཛུགས་དགོས་རེད། ཡིན་ན་ཡང་གཅོད་མཚམས་གཅིག་གི་ནང་ལ་བྲིས་པ་ཡིན་ན་ཤད་འདི་མིང་རེ་རེའི་རྗེས་སུ་ཐོབ་ཀྱི་མ་རེད། མཐའ་མ་དེ་ལ་མ་གཏོགས། དཔེར་ན་ས་ཆུ་མེ་རླུང་ལྟ་བུ་གསུངས་པ་ཡིན་ན་ས་གི་རྗེས་ལ་ཚེག་བྲིས་ཀྱི་རེད་མ་གཏོགས་གཅིག་གིས་ཤད་བྲིས་ཀྱི་མ་རེད། བྱས་ཙང་ཤད་འདི་གིས་གཙོ་བོ་འདྲ་བོ་དེ་གཅོད་མཚམས་མཚོན་གྱི་ཡོད་རེད། ཨ་ནི་གལ་སྲིད་ཚེག་བར་གཅིག་ཡིན་ན་ཁོ་ཚེག་བར་ཡང་མཚོན་གྱི་ཡོད་རེད། དབུ་མེད་འཁྱོག་ཡིག་གི་སྐབས་སུ་མིང་རེ་རེའི་རྗེས་སུ་བར་མཚམས་འཇོག་མིན་ལ་ལྟོས་མེད་ཀྱིས་ཤད་མི་བྲི་བ་ཡིན་ཟེར། ཨོ། ད་ཚེག་དེ་མ་གཏོགས་ཅིག་ཤད་དེ་བྲིས་མ། དབུ་མེད་ཡིན་ན་ས་ཆུ་མེ་རླུང་རེ་རེ་བྲིས་པ་ཡིན་ནའི་ས་ལ་ཚེག་བྲིས་ཀྱི་རེད། ཆུ་ལ་ཚེག་བྲིས་ཀྱི་རེད། མེ་ལ་ཚེག་བྲིས་ཀྱི་རེད། རླུང་ལ་ཚེག་བྲིས་ཀྱི་རེད་མ་གཏོགས་ཅིག་ཤད་བྲིས་ཀྱི་མ་རེད། ཤད་དང་ཚེག་གི་ཁྱད་པར་འདྲ་པོ་དེ་དབུ་མེད་ན་རིང་ཐུང་གི་ཁྱད་པར་ཡོད་རེད་བ། ཤད་ཡིན་ན་མར་ནར་གྱི་རེད་བ། ཚེག་ཡིན་ན་ནར་གྱི་མ་རེད། ཐུང་ཐུང་ཅིག་བྲིས་ཀྱི་རེད། ཡིན་ན་ཡང་དབུ་ཅན་གྱི་སྐབས་སུ་སླར་བསྡུའི་རྗེས་ཐོགས་སུ་ཉིས་ཤད་དགོས་ས། དཔེར་ན་ཡིན་ནོ་ལྟ་བུ་ཡིན་ན་སླར་བསྡུ་རེད་བ། ཡིན་གཅིག་མིན་གཅིག་ཤད་གཉིས་བྲིས་དགོས་ཡོད་རེད། ཤད་གཉིས་བྲིས་ཀྱི་ལམ་སྲོལ་དེ་ཁོ་རང་གི་ཐོབ་ཐང་རེད་དེ། གལ་ཏེ་མ་བྲིས་པ་ཡིན་ན་སླར་བསྡུ་ཡིན་པ་ཧ་གོ་གི་མ་རེད། སྐབས་རེ་འཁྲུལ་གཞི་ཡོང་གི་རེད། དཔེར་ན་ས་ན་རོ་སོ་ལྟ་བུ་ཡིན་ན། ཤད་གཉིས་བྲིས་པ་ཡིན་ན། ཁ་ནང་གི་སོ་མ་ཡིན་པ་ཧ་གོ་གི་རེད། སོ་གཅིག་པོ་བྲིས་པ་ཡིན་ན། ཨ་ནི་ཁ་ནང་གི་སོ་ཡིན་པ་ཧ་གོ་གི་རེད། བྱས་ཙང་ཤད་གཉིས་བྲིས་པ་དང་ཤད་གཅིག་བྲིས་པ་ལ་དོན་ལ་ཡང་ཁྱད་པར་ཡོད་རེད། སྐབས་འགར་ཤད་དང་ཚེག་དེ་ཚོས་དོན་ལ་ཁྱད་པར་བཟོ་གི་ཡོད་མ་རེད། བཟོ་ལྟ་ཙམ་ལ། དེ་འདྲའི་གནས་སྐབས་སུ་ཨ་ནི་བཟོ་ལྟ་ལ་བརྟེན་ནས་གཅིག་བྲིས་དགོས་འདུག་གཉིས་བྲིས་དགོས་འདུག་མ་བྲིས་ན་ཡག་ག་འདུག་དེ་འདྲའི་དགོངས་པ་བཞེས་ཆོག་གི་ཡོད་རེད། ཡིན་ན་ཡང་དོན་དང་འབྲེལ་གྱི་ཡོད་ན་ཨ་ནི་གང་དུ་ཤད་ཐོབ་ཀྱི་ཡོད་ན་ངེས་པར་དུ་བྲིས་དགོས་རེད། དཔེར་ན་བོད་རྒྱལ་ལོ་ལྟ་བུ་ཡིན་ན་ལ་ན་རོ་ལོ་དེ་ལ་ཤད་གཅིག་བྲིས་པ་ཡིན་ན་རྒྱལ་པོའི་གི་ལོ་ཟེར་གྱི་ཡོད་རེད། ཤད་གཉིས་བྲིས་པ་ཡིན་ན་བོད་རྒྱལ་ལོ་ལབ་པ་ཁོ་ཚོ་དོན་དག་ལོགས་ཀ་རེད་དོ། དེ་ཡིན་པ་སོང་ཙང་ཤད་གང་ཞིག་གི་དོན་དང་འབྲེལ་བ་ཡོད་ན་ཁོ་ལ་ངེས་པར་དུ་བྲིས་དགོས་ཀྱི་ཡོད་རེད། དོན་དང་འབྲེལ་བ་མེད་པ་བྱས་བཟོ་ལྟ་ཡིན་ན་ཤོག་གུ་ཆེ་ཆུང་དང་། ཨ་ནི་བྲིས་སའི་གི་ཨ་ནི་རི་མོ་དང་། ད་ཆེ་ཆུང་ག་ནས་དེ་ལ་ལྟ་གི་ལྟ་གི་འགྱུར་བ་བཏང་ཆོག་འདི་ཁྱད་པར་གང་ཡང་ཡོད་མ་རེད་ཞུ་ཡིན། དེ་ནས་དབུ་མེད་འཁྱོག་ཡིག་གི་སྐབས་སུ་ཉིས་ཤད་ལྟ་ཅི། ཆིག་ཤད་ཀྱང་ཡིག་ཕྲེང་མཇུག་ཤོས་ཡིན་ན་ལས་དེ་མིན་མི་འབྲི་བ་ཡིན། ད་དབུ་ཅན་ཡིན་ན་སླར་བསྡུ་སྐབས་སུ་ཤད་གཉིས་བྲིས་ཀྱི་རེད། ཚིགས་བཅད་སྐབས་སུ་ཤད་གཉིས་བྲིས་ཀྱི་རེད། དབུ་མེད་སྐབས་སུ་ཤད་གཉིས་དེ་འདྲས་རྩ་བ་ཉིད་ནས་བྲིས་ཀྱི་མ་རེད། ཚིགས་བཅད་ཡིན་ནའི་བྲིས་ཀྱི་མ་རེད། ཚིག་ལྷུག་ཡིན་ནའི་བྲིས་ཀྱི་མ་རེད། ཤད་གཅིག་མ་གཏོགས་རྩ་བ་ཉིད་ནས་རྒྱག་གི་མ་རེད། ད་དེ་དབུ་ཅན་དབུ་མེད་ཀྱི་ཤད་ཀྱི་འབྲི་སྟངས་རེད། དབུ་ཅན་གྱི་སྐབས་སུ་ཚིགས་བཅད་ཀྱི་རྐང་པ་རེ་རེའི་མཇུག་ཏུ་རྗེས་འཇུག་ག་དང་ཀ་དང་ཤ་ཡིན་ན་ལས། དེ་མིན་ཨ་ནི་ཉིས་ཤད་དང་གལ་ཏེ་རྗེས་འཇུག་ང་ཡིན་ཚེ་ཚེག་དང་ཤད་ཉིས་ཤད་ཐོབ་ཟེར། ད་དབུ་ཅན་ཡིན་ན་གལ་སྲིད་ཚིགས་བཅད་ཀྱི་རྐང་པ་དེ་ག་ཡིན་ན་ཀ་ཡིན་ན་ཤ་ཡིན་ན། ག་དང་ཀ་ཤ་ཁོ་རང་ལ་རྐང་པ་ཡོད་པ་འདྲ་པོ་ཅིག་ཡོད་པ་སོང་ཙང་། སྤྱིར་བཏང་ཚིགས་བཅད་ཀྱི་རྐང་པ་ལ་ཤད་གཉིས་ཐོབ་ཀྱི་ཡོད་ན་ཡང་། གལ་སྲིད་རྐང་པ་འདི་ག་དང་ཀ་དང་ཤ་ལྟ་བུའི་མཐའ་ཅན་ཡིན་ན་གཅིག་མ་གཏོགས་འགྲིག་གི་མ་རེད། དབུ་མེད་ལ་དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། ལྷག་པར་དུ་གལ་སྲིད་ཚིགས་བཅད་ཀྱི་རྐང་པ་འདི་ཡི་གེ་ང་ནས་རྫོགས་ཀྱི་ཡོད་ན། ཨ་ནི་ཤད་ཀྱི་སྔོན་ལ་ཚེག་བྲིས་པ་རེད། ད་འདི་བར་ལམ་ལོ་བརྒྱ་ཕྲག་ཁ་ཤས་ནས་ཨ་ནི་གཏན་འབེབས་བྱུང་བ་རེད། བཀའ་བསྟན་འགྱུར་ཚང་མ་ལ་བེད་སྤྱོད་བཏང་ཡོད། སྔ་མོ་སྔ་མོ་དེ་འདྲ་ཡིན་ས་མ་རེད། ཨ་ནི་ཤད་ག་བ་ཡོད་ནས་འདིའི་སྒང་ལ་ཚེག་ངེས་པར་དུ་བྲིས་པ་དེ་འདྲ་མེད་པ་མ་རེད། ཡིན་ནའི་དུས་ཕྱིས་འགྱུར་བ་ཕྱིན་པ་སོང་ཙང་ཨ་ནི་ད་ཨིན་ཇི་སྐད་རྒྱབ་ཡིན་ན་ update writing འོ་དེ་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཐུགས་ལ་ཉར་དགོས་དཔེ་གལ་ཆེན་པོ་ཡིན་ས་རེད། དུས་རབས་20འི་ནང་ལ་ཡང་ན་21ནང་ལ་མཁས་པ་འགའ་ཤས་ཀྱིས་ཨ་ནི་ཡི་གེ་ཚང་མའི་གི་ཤད་ཀྱི་སྒང་ལ་ཚེག་བྲིས་དགོས་རེད་གསུངས་ཡས་བསམ་འཆར་དེ་འདྲ་བྱུང་ཡོད་རེད། ཐུགས་ཁག་ཡོད་མ་རེད། གང་ཡིན་ཟེར་ན་སྔ་མོ་འབྲི་སྲོལ་ཅིག་འདུག་བ། བར་ལམ་ནས་ཉམས་འདུག་བ། བར་ལམ་ནས་ཉམས་པ་དེ་མ་ཤེས་ནས་ཉམས་པ་དེ་འདྲ་ཡིན་ས་མ་རེད། རྐང་བཙུགས་ནས་སྟབས་བདེར་བཟོས་པ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་སོང་ཙང་བསྐྱར་ལོག་རྒྱག་ཡ་ལ་དགོས་པ་ཡོད་མ་རེད་ཞུ་ཡིན། དེ་ནས་དབུ་མེད་ཀྱི་སྐབས་སུ་ཚིགས་བཅད་ཀྱི་རྐང་པ་རེ་རེའི་མཇུག་ཏུ་ཤ་རེ་བྲིས་པ་ཡིན་ས། དབུ་ཅན་གྱི་གདངས་འཁྱོག་གི་དོད་དུ་དབུ་མེད་དུ་ཡིག་མགོ་རེ་ཡོད་ས། ད་གདངས་འཁྱོག་ལབ་པ་ཡིན་ན་ཡིག་མགོ་འདྲ་པོ་ཞིག་རེད་དེ་རོ། གལ་སྲིད་དཔེ་གཟུགས་སུ་པར་བཏབ་པ་ཡོད་ན་དཔེ་གཟུགས་ལ་རྒྱབ་མདུན་ཡོད་རེད་བ། རྒྱབ་མདུན་ཡོད་པ་སོང་ཙང་མདུན་གྱི་ཡི་གེ་གི་སྔོན་ལ་ཨ་ནི་ཡིག་མགོ་ཆུང་ཆུང་ཅིག་བྲིས་ཀྱི་རེད་བ། འདི་ལ་ཨ་ནི་གདངས་འཁྱོག་ཟེར་གྱི་རེད། སྔ་མོ་དཔེ་ཆ་ཚང་མ་ལོ་ཤོག་གུ་རེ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 ་བསྐོར་ཡ་ཡོད་པ་སོང་ཙང་རྒྱབ་མདུན་མི་ནོར་བའི་དོན་དག་ལ་གདངས་འཁྱོག་བྲིས་པ་དེ་འདྲ་རེད། ཡིན་ནའི་དབུ་མེད་བྲིས་པའི་སྐབས་སུ་དམིགས་བསལ་གྱི་དེ་འདྲ་གི་ལམ་སྲོལ་གང་ཡང་ཡོད་མ་རེད། ལྷག་པར་དུ་ད་རེས་སང་ཉིན་དེབ་གཟུགས་སུ་པར་བརྒྱབ་པའི་སྐབས་སུ་ཨ་ནི་ཤོག་གུ་རྒྱབ་མདུན་དུ་ཡོད་རེད་དེ། ཡིན་ན་ཡང་བལྟས་པའི་སྐབས་སུ་ཨ་ནི་གཡས་གཡོན་འདྲ་བོ་ཆགས་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་མདུན་འདི་གཡས་འདི་རེད། ཨ་ནི་རྒྱབ་འདི་གཡོན་འདི་ཆགས་ཀྱི་ཡོད་རེད། དེབ་ཚང་མ་སྒོ་ཚན་པ་ཡིན་པ་སོང་ཙང་ཤད་དེ་མ་བརྒྱབ་པ་ཡིན་ནའི་གཡས་གཡོན་འཁྲུག་ཡས་དང་རྒྱབ་མདུན་འཁྲུག་ཡས་མེད་པ་སོང་ཙང་དེང་སང་འདི་ཕྱག་ལེན་ལ་མེད་པ་རེད། ད་ནང་བཞིན་དབུ་ཅན་བྲིས་པའི་སྐབས་སུ་ཨ་ནི་གཡོན་ནས་གཡས་སུ་འགྲོ་གི་ཡོད་པ་སོང་ཙང་གལ་སྲིད་གཡོན་གྱི་ཟུར་དེར་ཚེག་བར་གཅིག་ཡོད་ན། སྐབས་རེ་ཚེག་བར་དེ་ཡང་ཡི་གེ་རྐྱང་པ་ཡིན་མཁན་དགོས་ཀྱི་ཡོད་ས་རེད། ད་དེ་གསུང་སྲོལ་མི་འདྲ་བ་གཉིས་ཡོད་རེད། བྱས་ཙང་དེ་འདྲའི་གནས་སྐབས་སུ་གཅོད་མཚམས་དགོས་ཀྱི་ཡོད་ན་ཤད་འབྲི་དགོས་ཡ་ཡིན་པ་རེད་བ། ཡིན་ནའི་ཤད་ཀྱི་ཚབ་ཏུ་རིན་ཆེན་སྤུངས་ཤད་བྲིས་ཡས་ཀྱི་ཨ་ནི་ལམ་སྲོལ་ཅིག་ཡོད་རེད། གལ་སྲིད་ཨ་ནི་གཡོན་གྱི་ཟུར་དེ་ཡི་གེ་གཅིག་བྱས། དེ་ཡང་ཚིགས་བཅད་ཀྱི་རྐང་པ་ཡིན་ན། ཨ་ནི་རྐང་པ་གཉིས་བཀོད་པ་ནང་བཞིན་རིན་ཆེན་སྤུངས་ཤད་གཉིས་བྲིས་པའི་ལམ་སྲོལ་ཡོད་རེད། ད་རེས་སང་ཉིན་དེབ་གཟུགས་བྲིས་པའི་སྐབས་སུ་འདི་ག་དེ་བེད་སྤྱོད་བཏང་མཁན་མེད་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། མེད་ན་ཡང་དམིགས་བསལ་དོན་ལ་དཀའ་ངལ་དེ་འདྲ་གང་ཡང་འཕྲད་ཀྱི་ཡོད་མ་རེད་ཞུ། དེ་ཚོ་གནད་འགག་ཆུང་ཆུང་ལྟ་བུར་མངོན་ཡང་སློབ་ཕྲུག་ལས་དང་པོ་བ་རྣམས་འཁྱོག་ཡིག་སྦྱོང་སྐབས་ལམ་སྟོན་འདི་ལྟ་བུ་ཞིག་བྱུང་ན་ཡིག་གཟུགས་བདེ་བླག་ཏུ་ཤེས་པར་ཕན་ཐོགས་ཆེན་པོ་ཡོད་པའི་རེ་བ་བྱེད་བཞིན་ཡོད། འདི་ག་འདི་ཨ་ནི་དོན་ལ་དེ་ཙམ་འབྲེལ་བ་མེད་པ་སོང་ཙང་དབྱིབས་ལ་འབྲེལ་བ་ཡོད་པ་སོང་ཙང་གལ་ཏེ་མ་ཤེས་པ་ཡིན་ནའི་ཀློག་དགོས་ཡས་ཀྱི་དོན་ཚན་འདི་གོ་ནོར་ཤོར་ཡས་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་ཕྱོགས་གཅིག་ནས་ལས་དང་པོ་བས་བྱས། ཕྱོགས་གཅིག་ནས་ཞིབ་ཚགས་པོ་སློབ་གཉེར་དེ་ཚོས་གལ་ཏེ་དེ་ཚོ་མ་ཤེས་པ་ཡིན་ན་ཨ་ནི་བསམ་བློའི་ནང་ལ་དྲི་བ་མང་པོ་ཅིག་སླེབས་ཀྱི་རེད། འདི་ལ་འདི་འདྲ་ཅིག་བྲིས་ཤག་འདི་ག་རེ་ཡིན་ན་ཟེར། དེ་གི་དེ་ལ་རང་བཞིན་གྱི་ལན་འདེབས་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ད་དེ་ནས་རྒྱ་རིམ་པ་བདུན་རྒྱ་ཆེར་བཤད་པ་ཟེར་ཞིག་འདུག་རྒྱ་རིམ་པ་བདུན་རྒྱ་ཆེར་བཤད་པ་ལབ་པའི་སྐབས་སུ་ད་གང་ལྟར་ཨ་ནི་ཚེག་དང་ཤད་དང་ཡིག་མགོ་དང་ལེའུ་དང་བམ་པོ་དང་འོ་དེ་ཚོའི་སྐོར་དེ་ཞུ་གི་ཡོད་རེད། ང་ཚོ་བོད་པ་ཚོ་པར་བཏབ་པའི་དེ་ཡི་གེ་རིག་གནས་ནང་ལ་འཛམ་གླིང་ནང་ལ་སྔ་གྲས་ཅིག་ཆགས་ཀྱི་ཡོད་རེད་གསུང་གི་འདུག་བ། དེ་ཡིན་པ་སོང་ཙང་སྔ་མོ་ཆོས་རྒྱལ་སྐབས་ནས་བཟུང་སྟེ་གཏན་འབེབས་བྱུང་བ་དེ་འདྲ་རེད། ད་རེས་སང་ཉིན་ཨ་ནི་ཨིན་ཇི་སྐད་ནང་ལ་པང་ཅུ་ཨེ་ཤན་ཟེར་དེ་འདྲ་པོ་རེད་དེ་ཡོད་རེད། སྐད་ཡིག་ཚང་མ་ལ་ངེས་པར་དུ་ཡོད་དགོས་ཀྱི་རེད་བ། ལྷག་པར་དུ་པར་བཏབ་པའི་སྐབས་སུ་དེ་འདྲའི་གི་ལམ་སྟོན་ཡང་ན་སྒྲིག་ཁྲིམས། ཨ་ནི་འཛམ་བུ་གླིང་ནང་ལ་ཨ་ནི་པར་བཏབ་ཀྱི་ཕྱག་ལས་གནང་མཁན་ཚང་མ་ལ་ངེས་པར་དུ་དགོས་ཀྱི་རེད་ལ་ཡོད་ཡོད་ཀྱི་རེད། བོད་པ་འདི་ནང་ནས་སྔ་བ་གྲས་ཆགས་ཀྱི་ཡོད་རེད་ཞུ། གལ་སྲིད་རྒྱ་རིམ་པ་བདུན་སྐོར་ཡག་པོ་ཞིག་མ་ཤེས་པ་ཡིན་ན། ཨ་ནི་དེབ་གསར་པ་པར་བརྒྱབ་པའི་སྐབས་སུ་ཨ་ནི་པང་ཅུ་ཨེ་ཤན་དཀའ་ངལ་འཕྲད་ཀྱི་རེད། ཤེས་པ་ཡིན་ན་ཨ་ནི་ལྷག་པར་དུ་རྩོམ་སྒྲིག་པ་ཡིན་ན་མ་བྱེད་ཐབས་མེད་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་བ། ཁ་ཤས་ཨ་ནི་ལུས་པ་ཡིན་ནའི་དོན་ལ་ཁྱད་པར་ཡོད་མ་རེད་དེ། ཨ་ནི་ཁ་ཤས་ཏག་ཏག་མ་འགྲིག་པ་ཡིན་ན་དོན་ལ་ཡང་ཁྱད་པར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཞུ་ཡིན། ད་རེས་སང་ཉིན་ཀམ་པུ་ཊར་གྱི་དུས་ཚོད་ཡིན་པ་སོང་ཙང་ཨ་ནི་དཔེ་ཆ་ཀམ་པུ་ཊར་ནང་ལྟ་མཁན་ཞེ་དྲག་མང་པོ་རེད་བ། དེ་ཡིན་པ་སོང་ཙང་ཁོང་རྣམ་པ་ཚོས་རྟགས་ཅིག་བླུགས་པའི་སྐབས་སུ་ང་ཚོ་ལ་མཐུན་རྐྱེན་དཔེ་མ་སྲིད་ཡག་པོ་རེད། བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་སོ་སོའི་གལ་སྲིད་དེ་སླར་ཡང་པར་འདེབས་དགོས་བྱུང་སོང་ན་ཇི་མ་ཇི་བཞིན་ཨ་ནི་པར་བཏབ་པ་ཡིན་ན་ཨ་ནི་ཏག་ཏག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། ངེས་པར་དུ་ཞུ་དག་གནང་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཞུ་དག་བཏང་བ་ལ་ཨ་ནི་ཚིག་དང་དོན། ཤད། བཟོ་ལྟ། ཆེ་ཆུང་། བཀོད་པ་ལེགས་ཉེས་དེ་ཚང་མ་ལོ་བསམ་བློ་ངེས་པར་དུ་བཏང་དགོས་ཀྱི་ཡོད་རེད་བ། དེ་འདྲའི་གནས་སྐབས་སུ་རྒྱ་རིམ་པ་བདུན་ཟེར་བ་དེ་ཡང་ཕན་ཐོགས་ཆེན་པོ་ཡོད་པ་ཞུ་མ་དགོས་པ་རེད་ཞུ་ཡིན། དེ་ཡང་ས། དེང་གི་དུས་སུ་པར་སྐྲུན་གྱི་ལས་ལ་ཞུགས་ཏེ། མཁས་པའི་ཁུར་ལྕི་མོ་དེ་རང་གིས་མི་ཐེག་བཞིན་དུ་ཕྲག་པར་བླངས་ཏེ། རང་སྡུག་རང་གིས་ཉོས་པའི་འགྲོས་དེ་ལ་གཟིགས་ནས་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེས་སྒོ་དང་སྒེའུ་ཁུང་ཡོད་ཚད་ནས་དཔེ་དེབ་ཐོན་བཞིན་འདུག་ཆེས་དོན་དུ་ཟུར་ཟའི་མདའ་མོ་འཕངས་པ་དེ་ཐུག་མེད་པར་སྙམ་ས། མཛུབ་མོ་ནང་དུ་བཀུག་སྟེ་དེང་གི་པར་དུ་བསྐྲུན་པ་རྣམས་ལ་ཞིབ་མོའི་བློ་ཡིས་ཚུལ་བཞིན་བརྟགས་ན། རྒྱ་རིམ་པ་བདུན་གྱིས་སྤྲས་པའི་གསུང་རབ་པར་དུ་བསྐྲུན་པ་ནི་ཉིན་མོའི་སྐར་མ་དང་སྒོ་ཀུན་ནས་མཚུངས་ས། ཇི་སྐད་དུ་མཁན་པོ་འཇིགས་མེད་ཕུན་ཚོགས་མཆོག་གིས་ཟེར། ད་ད་རེས་སང་ཉིན་པར་རྒྱབ་མཁན་ལ་མཚོན་པ་ཡིན་ན། ཨ་ནི་ཞེ་དྲག་མང་པོ་རེད་བ། ཤེས་པའི་པར་སྐྱོན་གྱི་རེད། མི་ཤེས་པའི་པར་སྐྱོན་གྱི་རེད། དེ་འདྲ་ཡིན་པ་སོང་ཙང་ནོར་བ་མང་པོ་ཅིག་རང་བཞིན་གྱིས་ཡོང་གི་ཡོད་རེད། སྤྱིར་བཏང་པར་བཏབ་པ་ཞེ་དྲག་ཡག་པོ་རེད། ཡིན་ན་ཡང་ནོར་བ་བྱུང་བའི་སྐབས་སུ་ཨ་ནི་ནོར་བསྲང་བྱེད་མཁན་མེད་པ་ཡིན་ན་མ་དག་རྒྱུན་འབྱམས་ཆགས་བྱས། ལོ་མང་པོའི་རྗེས་ལ་རིག་གནས་ལ་གནོད་པ་ཆེན་པོ་བྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་གཟབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡིན། མཁན་པོ་འཇིགས་མེད་དབང་ཕྱུག་མཁན་པོ་འཇིགས་མེད་ཕུན་ཚོགས་མཆོག་གིས་དེ་འདྲ་གསུངས་འདུག་ཨ། ཁོ་རང་གི་ཕྱག་དེབ་ནང་ལ། ཡང་བོད་ཀྱི་རྩོམ་པ་པོ་དང་དཔེ་སྐྲུན་ཁང་འགའ་རེས་བོད་ཡིག་ནང་རྒྱ་ཡིག་གི་བརྡ་རྟགས། བརྡ་མཚོན་རྟགས་ཤད་བྱས་པ་དེ་བསྲེས་ཏེ་རྒྱ་མིན་བོད་མིན་ཁྲ་རི་ལི་བ་ཞིག་བྱས་འདུག་རྒྱ་ཡིག་ལ་སྔོན་འདི་དག་མེད་ཀྱང་། གཅོད་མཚམས་དཀའ་བ་དང་དོན་ནོར་ཉེན་བྱུང་བས་སོང་རྒྱལ་རབས་ཚུན་ཆད་ནས་རིམ་བཞིན་དར་བར་གྱུར་མོད། བོད་ཀྱི་ཡི་གེ་ལ་མི་འཁྲུགས་པའི་རྒྱ་རིམ་པ་བདུན་དང་རྣམ་དབྱེ་ཚིག་ཕྲད་དེ་སྙེད་ཅིག་ཡོད་པས་གཅོད་མཚམས་དང་དོན་ནོར་ཉེན་ཅི་ཡང་མེད་པས་དགོས་པ་མི་འདུག་གོ། སྤྱིར་མི་རིགས་གཞན་གྱི་ལེགས་ཆ་ལེན་པ་ཡོན་ཏན་ཡིན་ཡང་དགོས་མེད་ཀྱི་ལད་མོ་ཚོ་བསྐྱུར་ན་སྙམ་སྟེ་འདི་འདྲའི་རིགས་རྒྱ་འབྱམས་སུ་སོང་ན་དགེ་མཚན་དུ་ཅི་ཡང་མི་འགྱུར་རོ། སྡིག་པའི་ཕྲུ་གུ་མའི་གཤེད་དུ་སོང་བ་ལྟ་བུ་མ་ཡིན་པར། མཁས་པ་སྔ་མ་རྣམས་ཀྱི་དགོངས་པ་དྲི་མ་མེད་པ་གཞིར་བཞག་གི་ཐོག་ནས་བོད་ཀྱི་སྐད་ཡིག་ལ་དག་ཐེར་དཔྱིས་ཕྱིན་པ་བྱ་རྒྱུ་དང་། ཅི་ནུས་ཀྱིས་བོད་ཆོལ་ཁ་གསུམ་གྱི་སྐད་ཡིག་གཅིག་གྱུར་བྱ་རྒྱུ་སོགས་ནི་གལ་ཆེ་བའི་ལས་ཡིན་ནོ་ཞེས་བྱས་ཁོང་གིས་འདུག་གསུངས་འདུག་དེ་ཡིན་པ་སོང་ཙང་ང་རང་ཚོས་ཡི་གེ་བྲིས་པའི་སྐབས་སུ་རྒྱ་རིམ་པ་བདུན་སློབ་སྦྱོང་བྱས་བྱས་ང་རང་ཚོའི་དགོས་འདུན་སྐོང་ཐུབ་ཀྱི་འདུག་སྐོང་ཐུབ་ཀྱི་མི་འདུག་འདི་ལྟ་བུ་རེད། དེ་མ་བལྟས་པ་བྱས་སྐད་ཡིག་གཞན་པ་ནང་ལ་འདི་འདུག་ཅེས་ཚུར་ལེན་པ་ཡིན་ན། རིགས་གཅིག་ཕན་ཐོགས་ཡོང་གི་རེད། རིགས་གཅིག་དགོས་པ་དམིགས་བསལ་མེད་པ་དེ་འདྲ་ཡོང་གི་རེད། དེ་འདྲའི་སྐབས་ལ་ཨ་ནི་སྙིགས་དོར་བཅུད་ལེན་ཟེར་བ་མ་རེད་པས། དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་གཞན་གྱི་སྐད་ཡིག་ནང་ཡོད་པ་རྒྱུ་མཚན་དུ་བྱས་རྗེས་རང་གི་སྐད་ཡིག་ནང་ལ་མཁོ་མིན་ལ་མ་བལྟས་པ་བྱས་ཤ་རྒྱགས་ལེན་བཞག་པ་ཡིན་ན། ཨ་ནི་རང་གི་སྐད་ཡིག་ལ་དོ་ཕོག་འགྲོ་གི་ཡོད་རེད་ཟེར། ཁོ་རང་གི་དཔེ་དེ་ག་རེ་གསུངས་འདུག་ཞུས་པ་ཡིན་ན། སྡིག་པའི་ཕྲུ་གུ་མའི་གཤེད་དུ་སོང་བ། སྡིག་པ་ར་ཙ་ཟེར་བ་མ་རེད་པ་དེ། ཨོ་དེ་ཚོས་ཨ་ནི་ཕྲུ་གུ་དེ་ཚོས་རྗེས་མ་ཨ་མ་བསད་ཡས་ཀྱི་ཁོ་རང་གི་དེ་འདྲ་གི་ལས་ཅིག་བསགས་བྱས་ཡོད་ཟེར་བ། དེ་ནང་བཞིན་གཟབ་གཟབ་མ་བྱས་པ་ཡིན་ན་གཞན་གྱི་སྐད་ཡིག་ལ་དཔེ་ལྟ་དྲགས་ནས་ཞྭ་དཔེ་ལྷམ་ལ་བཀབ་ནས་སོ་སོ་ལ་ཡོད་པ་དེ་འཕྲོ་བརླག་བཏང་ཡག་གི་ཉེན་ཁ་འདུག་དེ་འདྲ་གསུང་གི་ཡོད་ས་རེད་ཞུ་ཡ་ཡིན།